རྟགས་དང་། དགེ་སློང་རྟགས་སུ་གྲུབ་པ་དེ་མཐུན་དཔེ་ཡིན་ཟེར་རྟགས་དང་དང་། ཤེས་བྱའི་བདག་མེད་སྔོན་རྟོགས་རེད་དེ། རྟོགས་པའི་ཕྱིར་རེད་ད། རྟོགས་མཁན་དེ་མ་ཡིན་པར་ཐལ། གང་ཟག་བདག་མེད་ཐོག་མར་རྟོགས་མཁན་དེ་མ་ཡིན་པར་ཐལ། གང་ཟག་བདག་མེད་སྔོན་རྟོགས་པ་མ་ཡིན་པར་ཐལ། གང་ཟག་བདག་མེད་ཐོག་མར་རྟོགས་མཁན་གང་ཟག་མེད་པར་ཐལ། ཅིའི་ཕྱིར། རྟགས་དང་བཀོད་ཤོག་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། རྟགས་དང་ལ་ཁོ་ཡོད་མ་རེད། ཡོད་མ་རེད། མངོན་སུམ་དུ་རྟོགས་པ་ཡིན་པར་ཐལ། མངོན་སུམ་དུ་རྟོགས་པ་ཡིན་པར་ཐལ། མ་རེད། ངས་ཡག་པོ་ མངོན་སུམ་དུ་རྟོགས་པ་ཡིན་པར་ཐལ། བཏང་བ་རེད། ང་ཚོ་བཏང་དུས་དེ་རེད། བཏང་བ་ར་རོ། ཁྱེད་ལ་ལབ་མ་རེད། ཡ་གང་ཟག་བདག་མེད་མངོན་སུམ་དུ་རྟོགས་པ་ཡིན་པར་ཐལ། ལབ་ད་ད། ལགས་སོ་རྒན། རྟགས་གསལ་བཏང་ནས་ལས་ཀྱི་མ་རེད་ད་རྒན་དྲིན་ཆེ། ལས་ཀྱི་ན་རྟགས་གསལ་བཏང་ཡ་ཡོད་མ་རེད། དྲིན་ཆེ་བས། མ་རེད་ད་དེ་འདྲའི་ལབ་དགོས་པ་མ་རེད་ད། ཤེས་བྱའི་བདག་མེད་རྟོགས་པ་སྔོན་དུ་སོང་བའི་ཕྱོགས་རེད་ཟེར། ལུང་རིགས་ཀྱི་སྲོལ་དང་མི་འགལ་ཏེ། མ་ཉན་ཕུང་པོ་བདག་མེད་རྟོགས་པ་ལ་བཞག་དགོས་རེད་ཟེར་བ་རེད་ད། གང་ཟག་བདག་མེད་ཐོག་མར་རྟོགས་མཁན་ཅིག་མེད་པར་ཐལ། གང་ཟག་བདག་མེད་ཐོག་མར་རྟོགས་མཁན་ཅིག་ཡོད་མ་རེད། མེད་པར་ཐལ། རྟགས་ཚང་ཟེར་ཡ། ཡ། གང་ཟག་བདག་མེད་ཐོག་མར་རྟོགས་མཁན་མེད་ན་གང་ཟག་དང་ཆོས་ཀྱི་བདག་མེད་ཐོག་མར་རྟོགས་དགོས། ལགས་ལུང་རིགས་ཀྱི་དམ་སྒྲུབ་རྒྱལ་བ་ཡིན་པར་ཐལ། དེ་ཤེས་བྱའི་བདག་མེད་དེ་ཕུང་པོ་ཤེས་བྱའི་ཕུང་པོའི་སྟེང་དུ་བདག་མེད་རྟོགས་ཡ་དེ་བཞག་འདི། གང་ཟག་བདག་མེད་ཐོག་མར་རྟོགས་པ་མེད་པར་ཐལ། གང་ཟག་བདག་མེད་ཐོག་མར་རྟོགས་པ་མེད་པར་འདི། པཎ་ཆེན་བསོད་ནམས་རང་ལུགས་ནི་གོ་རིམ་མེད་དེ། གོ་རིམ་ཡོད་རེད། རང་ལུགས་ལ་གོ་རིམ་མེད། གཞན་དག་གི་གོ་རིམ་ངེས་པར་བཟུང་བ་མ་ཡིན་པར་ཐལ། བྱས་ཙང་གོ་རིམ་ཡོད་པ་བཟུང་ཡ་དང་ནི་མེད་པ་ལས་རྒྱག་ཡ་གཉིས་འདྲ་གི་མ་རེད་ཟེར་བ་དང་། གཞན་དག་གོ་རིམ་ངེས་པར་རེད་བ། གང་ཟག་བདག་མེད་སྔོན་རྟོགས་ལ་རེད་བ་ནི། ཆོས་ཀྱི་བདག་མེད་སྔོན་རྟོགས་ལ་དགོས་རེད་བ་ནི། ཤེས་བྱའི་བདག་མེད་སྔོན་རྟོགས་པའི་ཕྱོགས་ལ་བཞག་རེད་བ། ད་པཎ་ཆེན་གྱིས་གསུངས་རེད་བ། དེ་ཡོད་ཤེས་བྱེད། ཤེས་བྱའི་བདག་མེད་སྔོན་དུ་རྟོགས་པའི་ཕྱོགས་རེད། རྟེན་འབྲེལ་བདེན་མེད་སྔོན་དུ་རྟོགས་པའི་ཕྱོགས་རེད། གཟུགས་བརྙན་བདེན་མེད་སྔོན་དུ་རྟོགས་པའི་ཕྱོགས་རེད་གསུངས་རེད། རྟོགས་མཁན་ཅིག་མེད་པར་ཐལ། དེ་པཎ་ཆེན་གྱི་དགོངས་པ་རེད་བ། ད་ཁྱེད་ཆོས་ཡིན་ཟེར་ད། ད་ཁྱེད་རང་ལུང་གི་ལུང་འདི་དྲངས་གོ། རང་ལུགས་ལ་གང་ཟག་བདག་མེད་ཐོག་མར་རྟོགས་མཁན་མེད་པར་ཐལ། དེ། ཡོད་པར་ཐལ། པཎ་ཆེན་བསོད་ནམས་རིག་པའི་དགོངས་པ་ཡིན་པའི་ཕྱིར། ད་མ་འགྲོ། ཐོག་མར་གང་ཟག་གི་བདག་མེད་ཚོར་བར་བྱས་ནས། ཚོར་བར་བྱས་རེད་བ་ནི། གང་ཟག་བདག་མེད་ཚོར་བར་བྱས་པར་ཐལ། དེ། ཨ་ནི་གང་ཟག་བདག་མེད་རྟོགས་པ་སྔོན་དུ་གཏོང་བ་ཡིན་པར་ཐལ། ག་རེ་ཡིན་པར་ཐལ་ཟེར། གང་ཟག་བདག་མེད་སྔོན་ལ་རྟོགས་པ་ཡིན་པར་ཐལ། ཅིའི་ཕྱིར། ཚོར་ཡས་དེ་སྔོན་ལ་མ་ཚོར་ན་མ་ཚོར་དེ་སྔོན་ལ་རྟོགས་ཡས་ག་རེ་ཡོད་ད། ཁྱབ་པ་མ་བྱུང་། ཕྱི་ནང་ལོག་རེད་པས་ད། ཤོག་ལ་ད། ཕྱི་ནང་ལོག་རེད་པས། ཨོ་ཡོད་རེད་ཡོད་རེད། ཚོར་ཏེ། ཕུང་པོ་དང་གང་ཟག་གཉིས་པོ་དེ་ཐོག་མ་ཨ་ནི་གང་ཟག་གི་བདག་མེད་ཡིན་པ་དེ་རྟོགས་ཀྱི་རེད་ཟེར་བ་རེད། ཕུང་པོ་ གང་ཟག་བདག་མེད་ཀྱི་ཐོག་མ་རྟོགས་པར་ཐལ། གང་ཟག་བདག་མེད་ཐོག་མ་རྟོགས་པར་ཐལ། ཤེས་བྱའི་བདག་མེད་རྟོགས་ན་ཕུང་པོ་བདག་མེད་རྟོགས་པས་ཆོག་གི་མ་རེད་བ་ཟེར། ཨ་ཙི། ཁྱོད་རང་ད་ལྟ་ལུང་བསྟན་ མ་རེད། རྒན་ཁྱེད་རང་གི་ལབ་ཡ་དེ་རྒན་ཁྱེད་རང་དངོས་གནས་ཡག་པོ་ཅིག་གསན་རོགས་བྱས་ན་ཡག་པོ་འདུག་བ་ནི། ངའི་ལབ་ཡ་དེ་འོང་། ངས་ག་རེ་ཞུ་གི་རེད་རྒན་ལགས། བཏང་དང་བཏང་དང་བཏང་དང་། རྒན་ལགས་ངས་ག་རེ་ཞུ་གི་རེད་རྒན། ཤེས་བྱའི་བདག་མེད་རྟོགས་ན་ཡང་ཕུང་པོ་བདག་མེད་རྟོགས་དགོས་མ་རེད། ལུང་རིགས་ཀྱི་སྲོལ་དང་མི་འགལ་ཏེ། ལུང་རིགས་ཀྱི་སྲོལ་དེ་གི་དང་པོ་ཨ་ནི་གང་ཟག་གི་བདག་མེད་རྟོགས་ནས་དེའི་རྗེས་སུ་ཕུང་པོ་བདག་མེད་ངེས་པར་དུ་གོ་རྟོགས་པའི་སྐོར་དེ་གསུང་གི་ཡོད་རེད། ད་གོ་སོང་ཨ་རྒན། མ་གཏོགས་ཆོས་ཡིན་པ་ཙམ་གྱིས་བདག་མེད་རྟོགས་པ་ཙམ་གྱིས་ཆོས་ཀྱི་བདག་མེད་ད་ལྟ་ལུང་རིགས་ཀྱིས་གསུངས་པ་ནང་བཞིན་གྱི་གང་ཟག་གི་བདག་མེད་རྟོགས་པ་ལ། ཆོས་ཀྱི་བདག་མེད་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཞེས་པའི་ཨ་ནི་ཆོས་དེ་རག་གི་མ་རེད། ཆོས་དེ་ཆགས་གི་མ་རེད་ཟེར་བ་རེད། རྒན་ཆོས་རྒྱལ་མཚན། ཨ་ནི་ད་ལྟ་གཟུགས་བརྙན་ལ་སོགས་པ་བདེན་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་མ་ཁྱབ་ན་བདག་མེད་གཉིས་ལ་རྟོགས་པའི་གོ་རིམ་མེད་ཟེར་ཡ་དེ་ག་འདྲ་རེད། ད་མི་སྣང་ལ་སོགས་པ་ཆོས་ཀྱི་བདག་མེད་རྟོགས་ན་བདག་མེད་རྟོགས་པས་ཆོག་རེད་ཞུ་གི་རེད། གཟུགས་བརྙན་བདེན་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་མ་ཁྱབ། ཆོས་ཀྱི་བདག་མེད་རྟོགས་པས་ཆོག་རེད། ཡིན་ན་ཡང་གང་ཟག་གི་བདག་མེད་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་མི་དགོས་ཡ། ཆོས་ཀྱི་བདག་མེད་རྟོགས་པ་ལ་གང་ཟག་བདག་མེད་སྔོན་དུ་རྟོགས་པ་འགྲོ་དགོས་ཡ་དེ། དང་པོ་གང་ཟག་གི་བདག་མེད་རྟོགས་ནས་དེའི་རྗེས་སུ་རང་བཞིན་གྱིས་མི་སྣང་ལ་སོགས་པ་བདག་མེད་རྟོགས། བདག་མེད་རྟོགས་དགོས་ཡ་གི་གོ་རིམ་དེ་ཞུ་གི་ཡོད་རེད། མ་གཏོགས་ཆོས་ཡིན་པ་ཙམ་གྱིས་བདག་མེད་རྟོགས་ནས་ གང་ཟག་བདག་མེད་ཐོག་མར་རྟོགས་མཁན་ཅིག་ཡོད་པར་ཐལ། གཟུགས་བརྙན་བདེན་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་ཁྱབ། རྟོགས་མཁན་ཅིག་ཡོད་པར་ཐལ། ལགས་འོང་གི། གང་ཟག་བདག་མེད་ཐོག་མར་རྟོགས་མཁན་ཅིག་ཡོད་པར་ཐལ། ག་རེ་ག་རེ་འདུག་ག་རེ་ལ་ཡིན། གང་ཟག་བདག་མེད་ཐོག་མར་རྟོགས་མཁན་ཅིག་ཡོད་པར་ཐལ། ཡོད་དེ་ཡོད། གང་ཟག་བདག་མེད། ཚར། ཚར། ཚར་གཏོང་ཚར་གཏོང་། མཐའ་གཅིག་ཏུ་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཟེར་བ་མ་ཡིན་པར་ཐལ། ད་ག་འདི་རེད། ད་ཁྱོད་རང་འདི་ལས་གང་ཟག་བདག་མེད་རྟོགས་པ་ཐོག་མར་རྟོགས་པ་ཡོད་པར་ཐལ། གང་ཟག་བདག་མེད་ལ་ཚད་མ་ཡོད་ཡིན་ཞེས་རེད་ནི་རྒན། གང་ཟག་བདག་མེད་ལ་རྟོགས་པའི་ཚད་མ་ཡོད་ཡིན་ཞེས། ད་ཁྱོད་ད་མ་རེད་རྒན། ང་འདི་ གང་ཟག་བདག་མེད་ཐོག་མར་རྟོགས་མཁན་ཅིག་ཡོད་པར་ཐལ་ཟེར། རྒན་ཁྱེད་རང་གིས་ཉི་མ་འདི་འདྲ་གསུངས་བསྡད་དགོས་པ་རེད་བ། ང་ཚོ་ཡོང་རྒྱུ་ལབ་ན་ག་རེ་འདུག་དེ་ལབ་ན། སྐྱག་རྫུན་མ་བཤད་ཨ། གང་ཟག་བདག་མེད་ཐོག་མར་རྟོགས་མཁན་ཅིག་ཡོད་པར་ཐལ། གང་ཟག་བདག་མེད་ཐོག་མར་རྟོགས་མཁན་ཡོད། དེ་རྟགས་ལ་བརྟེན་ནས་རྟོགས་པ་མ་ཡིན། མངོན་སུམ་དུ་རྟོགས་པ་མ་ཡིན་པའི་ཕྱིར། རྟགས་ལ་བརྟེན་ནས་རྟོགས་རེད། རྟགས་དང་དེ་མཐུན་དཔེ་ག་རེ་བཞག་ཡང་འདི་གཟུགས་བརྙན། ཤོག་གང་ཟག་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་གི་ཞལ་བཞིན་ཟེར། དེ་བཞིན་གྱི། དེ་གི་མེ་ལོང་ཞལ་བཞིན་དུ་བདག་མེད་ཐོག་མར་རྟོགས་པ་ཡིན། ཞལ་བཞིན་གཟུགས་བརྙན་དུ་བདག་མེད་སྟོང་ཉིད་ཐོག་མར་རྟོགས་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། གང་ཟག་བདག་མེད་ཐོག་མར་རྟོགས་པ་མ་ཡིན་པའི་ཕྱིར། རྟགས་མ་གྲུབ། མ་ཡིན་པར་ཐལ། གཟུགས་བརྙན་བདེན་མེད་རྟོགས་པའི་ཕྱིར། ཁྱབ་ལོ། ཁྱབ་པ་དེ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། གཟུགས་བརྙན་བདེན་མེད། རྟེན་འབྲེལ་བདེན་མེད། ཅི་རིགས་བདེན་མེད་གསུམ་ལས། ཐོག་མར་གཟུགས་བརྙན་རྟོགས་མེད་རྟོགས་པར་བྱས་ནས། དེའི་འོག་ཏུ། དེ་ཡིན་པར་ཐལ། དེ་ཡིན་པར་ཐལ། རྒན་ཁྱོད་རང་ར་འཕྲོད་ཀྱི་མེད་ངེས། དེ་ཡིན་པར་ཐལ། ད་ར་འཕྲོད་ཀྱི་མེད་ཐག་བཅད་རེད་ཤག་ད། ཨ་ཀྱེ་རྒན་ཆོས་ཀྱི་རྒྱལ་མཚན། གང་ཟག་གི་བདག་མེད་ཐོག་མར་རྟོགས་པ་དང་གང་ཟག་བདག་མེད་ལ་ཚད་མ་ཡིན་པའི་ཕྱིར་ལབ་པ་རེད། ཅིའི་ཕྱིར། ཆོས་ཀྱི་རྒྱལ་མཚན་ལགས། ཆོས་ཀྱི་རྒྱལ་མཚན་ལགས། ཧ་གོ་སོང་། དེ་ལ་ག་རེ་རྟོགས་པའི་གོ་རིམ་བྱས་ན། དང་པོ་རྟོགས་པའི་གོ་རིམ་མ་སྦྱར་ནས་གང་ཟག་བདག་མེད་རྟོགས། གཟུགས་བརྙན་བདེན་མེད་དང་རྟེན་འབྲེལ་བདེན་མེད་དུ་སོང་ན་རྟོགས་པའི་གོ་རིམ་བྱས་ན་དང་པོ་རྟེན་འབྲེལ་བདེན་མེད་རྟོགས། དེའི་རྗེས་སུ་གང་ཟག་བདེན་མེད་རྟོགས་པ་རེད་དེ། གང་ཟག་དེ་གིས་གང་ཟག་ཐོག་མ་བདེན་མེད་ཐོག་མ་རྟོགས་པ་རེད། ཡིན་དུས་དེ་སྔར་རྟོགས་མ་མྱོང་བ་གསར་དུ་རྟོགས་པ་ཡིན་པའི་ཕྱིར། ཧ་གོ་སོང་ཨ། རྒན་ཆོས་རྒྱལ། ཨ་ར་ཐེ་སོང་ཨ། རྒན་ཆོས་རྒྱལ། ད་རྒན་ཁྱེད་རང་། རྒན་ཆོས་རྒྱལ། ད་ལྟ་རྒན་ག་རེ་ལབ་རེད་ཟེར་ན་རོ། ཨ་ནི་ད་ལྟ་སྤྱིར་བཏང་གང་ཟག་གི་བདག་མེད་རྟོགས་པ་ལ་ཨ་ནི་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་མ་རེད། འགྲོ་དགོས་མ་རེད། མ་རེད་ལ་ད་དོ། འགྲོ་དགོས་མ་རེད། ད་ལྟ་ལམ་རིམ་ཆེན་པོ་ནང་ལ་དེ་འདྲ་སྔོན་དུ་འགྲོ་དགོས་པ་དེ་ཕུང་པོའི་བདག་མེད་རྟོགས་པ་ལ། ཕུང་པོ་བདག་མེད་རྟོགས་པ་ལ་གང་ཟག་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད། ད་ཅི་གང་ཟག་བདག་མེད་རྒན་ཆོས་རྒྱལ་མཚན། རྒན་ཆོས་རྒྱལ་མཚན། དགོངས་གཞི་དེ་བཞག་རོགས། རྒན་ཆོས་རྒྱལ་མཚན་གྱིས་གསན་ཤོག་རྒན་ཆོས་རྒྱལ་མཚན། ཉེར་ལེན་གྱི་ཕུང་པོ་ཆོས་ཅན། རྒན་ཆོས་རྒྱལ་མཚན་གྱིས་གསན་ཤོག་ག་རེ་ཟེར། བདེན་པ་མེད་དེ་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར། རྟགས་ཡང་དག་ཕྱིར་ན་སྐྱེ་ས་མ་རེད་པ་ད། ཉེར་ལེན་གྱི་ཕུང་པོ་ཆོས་ཅན། སྐྱེ་ཆོག་འོང་དུས་དེ་ལ་སྐྱེ་ས་མ་རེད་པ་ད། དེ་འདྲའི་རྟགས་དེ་གི་བསྒྲུབ་བྱ་རྟོགས་པ་ལ་གང་ཟག་གི་བདག་མེད་སྔོན་དུ་བསྒྲུབས་ནས་ཨ་ནི་དེ་རྟོགས་དགོས་པ་ཡིན་པའི་ཕྱིར། རྒན་ཆོས་རྒྱལ་མཚན། ཆོས་བདག་མེད་རྟོགས་པ་ལ་ཕུང་པོ་གང་ཟག་གི་བདག་མེད་རྟོགས་པ་ལ་དེའི་སྟེང་དུ་གང་ཟག་གི་བདག་མེད་ཡིན་ན་ཡོད་རེད་པ། དཔེ་ཆ་ནང་ལོགས་ལ་ཆོས་ཅན་ག་རེ་ཕེབས་ན་ཡང་ཕུང་པོ་ཆོས་ཅན་དང་དེ་འདྲའི་བདེན་མེད་འདོད་ས་གི་རྗེས་ཟློས་བཀའ་ཆོས་བཏང་དང་སོགས་བྱ་ཡོད་མ་རེད་ཟེར། རྒན་ཆོས་རྒྱལ། ཉེར་ལེན་གྱི་དེ་ཡོད་མ་རེད། ཉེར་ལེན་གྱི་ཕུང་པོ་ཆོས་ཅན། བདེན་པ་མེད་དེ་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་གྱི་རྟགས་བཀོད་ན། རྟགས་དེ་རྟགས་དེ་གི་བསྒྲུབ་བྱ་འཇལ་བ་དེའི་ཚེ་གང་ཟག་དེ་གི་ཡ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ན་ཤེས་ད་ཡ། མ་རེད་ད། རྒན་ཚེ་དཔལ་འབྱོར། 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 ད་ཆོས་རྒྱལ་མཚན་དྲི་བ་འདི་བཏང་ཡ་ད། རྒན་ང་གིས་དྲི་བ་བཏང་དགོས་ག་རེ་རེད་ཟེར་ན། ད་ཁྱེད་རང་གིས་དཔེར་ན་ཕྱི་རོལ་གྱི་མྱུ་གུ་ལ་སོགས་པ་དེ་ཚོ་བདེན་མེད་རྟོགས་རེད་བ། བདེན་མེད་རྟོགས་པ་ལ་ཨ་ནི་གང་ཟག་བདག་མེད་རྟོགས་དགོས་མ་རེད། སྔོན་འགྲོ་མ་རེད། གདགས་གཞི་ཕུང་པོ་བདག་མེད་རྟོགས་པ་ལ་གང་ཟག་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད། ད་འདི་རེད་བ། རྒན་གྱིས། རྒན་ཕུན་ཚོགས་བསྟན་འཛིན། རྒན་ཆོས་རྒྱལ་འདི་རེད་བ། ད་འདི་བྱས་སོང་ད། ང་དྲི་བ་བཏང་བྱུང་། ངས་དྲི་བ་ཞིག་བཏང་། ག་རེ་ཟེར་ན་ཕྱི་རོལ་གྱི་གཟུགས་སོགས་བདག་མེད་པ་རྟོགས་ཚར་སོང་ན་ལམ་སང་ལག་པ་ལ་སོགས་པ་འདི་སྐད་དེ་ལ་དམིགས་ནས་འདི་ལ་བདེན་པ་ཡོད་མེད་བསམ་བློ་བཏང་པ་ད་ག་རང་གིས་སྟོང་ཉིད་རྟོགས་ཐུབ་ཀྱི་རེད་བ་ཟེར། དེ་ཡིན་དུས་ཡིན་གཅིག་མིན་གཅིག་སྔོན་ལ་གང་ཟག་ག་རེ་བྱས་འགྲོ་བ་རེད་ད། གདགས་གཞི་ཕུང་པོ་ཕ་གི་ཨ་ནི་གཅིག་གི་ལྟ་བ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བ་ཡིན་ཟེར་ཏེ་ཆོས་གཅིག་གི་གནས་ལུགས་མཐར་ཐུག་དང་སྒྲུབ་བྱེད་གཏན་ཚིགས་ཟུར་པ་བཀོད་མ་དགོས་ཐ་མར་གང་ག་ངེས་ཐུབ་ཀྱི་རེད་ལབ་དགོས་པ་རེད་བ། དམིགས་པ་ཙམ་གྱིས། དེ་ཡིན་དུས་གདགས་གཞི་ཕུང་པོའི་སྟེང་དུ་དམིགས་པ་ད་ག་རང་བདག་མེད་རྟོགས་མ་རྟོགས་ཡང་ཕུང་པོ་བདག་མེད་རྟོགས་པ་ལ་གང་ཟག་བདག་མེད་རྟོགས་པ་ངེས་པར་སྔོན་དུ་འགྲོ་དགོས་རྒྱུ་མཚན་ག་རེ་རེད། དེ་འགྲིག་གི་འདུག་དེ་གཅིག་གཅིག་རེད་བ། ད་ལྟ་རྒན་ཆོས་རྒྱལ་མཚན་ལ་ངས་རྒན་ཆོས་འཕེལ་གྱིས་གསུངས་པ་དེ་ཡང་གོ་རྒྱུ་མེད་པ་རེད་མི་འདུག་ད་དེ་ཁོ་ནམ་རྒྱུན་དངོས་སུ་ཡོངས་གྲགས་ཀྱི་རེད་བ། དཔེར་ན་མྱུ་གུ་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་བཞིན་ཟེར་དུས་སྐབས་ལ་རྟགས་དེ་གི་ཨ་ནི་བསྒྲུབ་བྱ་དེ་ལ་དངོས་སུ་མི་འདྲ་གཞི་བདེན་མེད་རྟེན་འབྲེལ་བདེན་མེད་གཟུགས་བརྙན་བདེན་མེད་གསུམ་བཞག་ཡོད་རེད་བ། ད་གསུམ་བཞག་པ་དེའི་ནང་ལོགས་རྟོགས་པ་དེའི་ཚེ་རྟོགས་པའི་གོ་རིམ་གྱི་ནང་རིམ་པ་བཞིན་དུ་ཨ་ནི། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་མཐུན་དཔེ་ཡིན་སྟེང་དུ་བདེན་པ་མེད་པ་རྟོགས། དེའི་རྗེས་སུ་ཨ་ནི་རྟེན་འབྲེལ་བདེན་མེད་རྟོགས། དེའི་རྗེས་སུ་ཨ་ནི་མྱུ་གུ་བདེན་མེད་རྟོགས་པ་ཡིན་ཟེར། ད་དེ་ང་ཚོ་ཡིག་ཆ་ལ་མ་སོང་ན་ཕ་གི་སྲོལ་རྒྱུན་ཚོ་མ་སོང་འགྲོ་སྟངས་དེ་ཆགས་བསྡད་ཡོད་རེད་བ། དེ་འདྲའི་ཆགས་པ་དེའི་ཚེ་ལྟ་བ་མྱུ་གུ་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་བཞིན་ཟེར་བ་དེའི་ཚེ་ཕྱོགས་སྔ་ཡང་དག་དེ་གི་བསྒྲུབ་བྱ་རྟོགས་པ་དེའི་ཚེ་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་བདེན་པ་མེད་པ་སྔོན་རྟོགས་དགོས་ཀྱི་རེད་བ། དེ་ཡིན་དུས་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་བདེན་པ་མེད་པ་དེ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་སུ་ནི་ཨ་ནི་ཆོས་ཀྱི་བདག་མེད་རེད་མ་གཏོགས་གང་ཟག་བདག་མེད་འགྲོ་ས་མི་འདུག་ཨ། དེ་མེད་དུས་སྐབས་ལ་དེ་འདྲའི་གང་ཟག་དེ་གིས་བདག་མེད་རྟོགས་པ་དེའི་ཚེ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་སུ་ཀྱང་གང་ཟག་གི་བདག་མེད་སྔོན་ག་རེ་ཟེར་ཆོས་ཀྱི་བདག་མེད་སྔོན་རྟོགས་མ་གཏོགས་ཨ་ནི་ག་རེ་ཟེར་གང་ཟག་གི་བདག་མེད་སྔོན་རྟོགས་མི་འདུག་ཨ་ཟེར་རྒན་གྱིས་དེ་གསུང་གི་ཡོད་རེད་བ། རེད་རེད། ད་དེ་ཁྱེད་རང་ལན་གསལ་པོ་མི་འདུག་ཟེར་རྒན། གསལ་པོ་གོ་བ་ཚར་ད་དེ་མི་གོ་བ་ཕྱེད་ཀ་ཅིག་ཡོད་མ་རེད། མ་རེད་རྒན། དེ་ཁྱེད་རང་གི་ཡག་པོ་གོ་མི་འདུག་རྒན་གོ་མཁན་དེ་ག་རེ་རེད། རྒན་ཕུན་ཚོགས་བསྟན་འཛིན་རེད་ཤག་རེད་བ། རྒན་ཕུན་ཚོགས་བསྟན་འཛིན་རེད་ད་དཔེ་ཡག་པོ་འདུག་བ་དེ། དེ་ལ་ལན་གསལ་པོ་ཅིག་བྱས་ད། རྒན་ཕུན་ཚོགས་བསྟན་འཛིན་ག་ལབ་པ་རེད་ཟེར་ན། མ་རེད་ཟེར་ད་དེ་ལ་ལན་གསལ་པོ་ཅིག་བྱས་ད་ཁྱེད་རང་། གདགས་གཞི་ཕུང་པོ་བདེན་མེད་དུ་མ་རྟོགས་པའི་སྔ་རོལ་དུ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ད་དེ་ཡོད་ཤོག་ཟེར་ཨ་ལེ་དང་པོ་ཁྱེད་རང་གི་དེ་ལ་ལན་ཅིག་བྱས་ད་ཟེར། དེ་རེད་མ་གཏོགས་ཕྱི་ཡིན་པ་ཙམ་གྱིས་བཞག་གི་ཡོད་མ་རེད་ཟེར་གོ་བ་རྒྱག་སྟངས་ཅིག་ཡོད་ར། ངས་གོ་བ་རྒྱག་སྟངས་དེ། ཡ། དེ་ནི་རྒན་ཕུན་ཚོགས་བསྟན་འཛིན་གོ་བཞག་ཡ། ཕྱི་དང་གང་ཟག་ རྒན་ཁྱེད་རང་གི་ལག་ནོར་གྱི་དེ་ཡང་མགོ་ནས་གཞི་ནས་ཡང་ར་སྤྲད་དེ་ཆགས་འགྲོ་གི་འདུག་ད་ཡིན་ད་མེད་ཟེར་ཡ་དེ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་མེད་པ་དེ་ཆོས་ཅན། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་མེད་པ་དེ་ཡ་ཆོས་ཀྱི་བདག་མེད་བཞག་རྒྱུ་མ་ཡིན་པར་ཐལ། ཕུང་པོ་བདེན་མེད་གྲུབ་པའི་གཞན་དོན་གྱི་རྟགས་ཡང་དག་བཞག་གི་མ་རེད་པས། ཁྱེད་རང་ཆོས་ཀྱང་ཁྱེད་རང་ལན་བྱས་ད། ཕུང་པོ་བདེན་མེད་གྲུབ་པའི་གཞན་དོན་གྱི་རྟགས་ཡང་དག་ཡོད་མ་རེད་པས། རྟགས་ཡང་དག་ཡོད་རེད། གཞན་དོན་རྟགས་ཀྱི་རྟགས་ཡང་དག་ཡོད་མ་རེད། ཕུང་པོ་བདེན་མེད་རྟོགས་པ་ལ་གང་ཟག་ཁྱེད་ཚོ་ནི་རེད་ད། རྟགས་ཡོད་ཆོག་གི་རེད། ད་འདིར་ཡང་བཟོ་ཚུལ་གསར་པ་ཡོད་རེད་ད། རྟགས་བཀོད་ཆོག་རེད། གཞན་དོན་རྟགས་ཀྱི་རྟགས་ཡང་དག་ཡོད་ཆོག་གི་རེད། ཡིན་ན་ཡང་རྟགས་དེ་བཀོད་དགོས་ཀྱི་རེད་ཟེར། བཀོད་དགོས་ཀྱི་མ་རེད་ཟེར། འདི་བཀོད་ས་གང་ཟག་ཡོད་རེད་ཟེར་བ་ད། ཆོས་ཀྱང་ཚེ་ཁྱོད་རང་ལན་བྱས་ཤོག་ལན་ངས་ལྟ་སོང་ངོ་། ཁྱོད་རང་ངས་ལན་ལྟ་སོང་ངོ། དཔེར་ན་ཆོས་དང་། བཀོད་དགོས་ཀྱི་རེད་པས་དགོས་ཀྱི་མ་རེད། མི་དགོས་ཏེ། ཁོས་སྔ་མའི་ཤེས་བྱ་དྲན་པ་ཤེས་པ་ཙམ་གྱིས་ནི་རྟོགས་ཐུབ་ཀྱི་རེད། ཡང་གང་ཟག་འགའ་ཞིག་ལ་ཨ་ནི་དེ་འདྲའི་གི་གཞན་དོན་རྟགས་ཀྱི་རྟགས་ཡང་དག་བཀོད་ས་ཡང་ཡོད་ཆོག་གི་རེད། གང་ཟག་བདེན་མེད་རྟོགས་ལ་ཕུང་པོ་བདེན་མེད་མ་རྟོགས་མཁན་གྱི་གཞན་དོན་རྟགས་ཡང་དག་རྟགས་ཡང་དག་བཀོད་ཆོག་གི་རེད། གཞན་དོན་རྟགས་རེད་ཟེར་ན་ཉན་ཡ་རྒན་ཉན་ཡ། ཁོ་ཤེས་ཀྱི་ད། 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 ཉན་ད་ཉན་ད། ད་ངས་བཤད་ན་བཤད་ད་ཆ་ཚང་མ་ཤེས་ཀྱི་ད། ཁོ་ ད་དེ་ཆོས་ཀྱང་ཚེ་ཁྱོད་རང་ལ་ པཎ་ཆེན་བསོད་ནམས་གྲགས་པ་གི་རེད་བ། པཎ་ཆེན་བསོད་ནམས་གྲགས་པ་གིས། སོ་སོའི་ཐ་སྙད་ནང་རེད་བ། ག་ས་སོ་སོའི་ཕྱི་དེ་དུ་ཟུར་མ་ཡོད་བ། གང་ཤེས་པ་ཡིན་ན་རང་གི་ཤེས་བྱ་བདེན་པ་མ་གྲུབ་པའི་ཕྱོགས། དཔེར་ན་ཨ་ནི་ག་རེ་ཟ། དཔེར་ན་ག་རེ་ཟ། རྨི་ལམ་གྱི་རྟ་ལམ་ན་ཡང་ཤེས་པ་བཞིན། རྨི་ལམ་གྱི་རྟ་ལམ་ན་ཡང་ཤེས་པ་བཞིན། རྣམ་པར་མི་རྟོག་པའི་ཡེ་ཤེས་ཡང་ཤེས་པ་ཡིན་ནོ། རྣམ་པར་མི་རྟོག་པའི་ཡེ་ཤེས་གང་གིས་ཤེས་པ་ཡིན་པ་གང་གིས་གྲུབ་ཅེ་ན། སྟོང་ཉིད་དངོས་སུ་རྟོགས་པའི་ག་རེ་ཟ། སྟོང་ཉིད་དངོས་སུ་རྟོགས་པའི་མཁྱེན་པ་ཆོས་ཅན། ཨ་ནི་ག་རེ་ཟེར་ག་རེ་རེད། ད་རྟགས་དེ་བཀོད་ཡོད་རེད་བ་ཟེར། དེ་བཀོད་ཡོང་དུས་ཡ། རང་གི། རྒན་ཆོས་རྒྱལ་ཡག་པོ་གསུངས་སོང་། ད་ངས་ལབ་ཡ་ཡིན་ད། ད་ངས་ཞུ་ཡ་ཡིན་ད། ད་ག་རེ་རེད་ཟེར་བ། དེ་ཡིན་ད་ཡིན་ད། ཕྱི་དོན་ང་ཚོ་ནི་རྟེན་འབྲེལ་གྱི་རྟགས་ཀྱིས་མྱུ་གུ་བདེན་མེད་སྒྲུབ་པའི་ཕྱི་རྒོལ་ཡང་དག་སྟོང་ཉིད་གྲུབ་ཟིན་པའི་གང་ཟག་ཡིན་ན། ཁྱེད་ལ་ནི་གཞི་དུས་སྐབས་ཀྱི་བཏང་བ་ཡིན་ན་སྟོང་ཉིད་སྔ་མ་རྟོགས་པ་ཅིག་ཆོ་ག་ཡོད་རེད་པས། ཆོག་པ་ཡོད་མ་རེད། རེད་བ། རེད་རེད། ད་ ཆོག་པ་ཡོད་མ་རེད་ད། མེད་ཡིན་ཙང་གང་ཟག་བདེན་མེད་རྟོགས་ལ་ཕུང་པོ་བདེན་མེད་སྒྲུབ་ས་གི་ཨ་ནི་ཕྱི་རྒོལ་ཡང་དག་ཡོད་ཆོག་གི་རེད། གང་ག་གོ་ཚར་དུ་ཁྱོད་རང་གི་རེད་བ། ད་ང་ ཡོད་ཆོག་གི་རེད། སྐྱེ་མི་དགོས་ཕྱིར་ན་ཁྱབ་པ་མ་ཞུགས། མི་དགོས་ས་ལ་ཡང་སྐྱེ་ས་དེ་འདྲའི་ལྷག་པོ་འགྲོ་ས་ཡོད་རེད། གང་ག་གོ་ཚར་རེད། རེད་རེད་རེད། ད་ཅིག་ཆ་ཚང་གོ་ཚར་དུ་ཁྱོད་རང་གི་འདོད་པ་ཆ་ཚང་རེད་བ། ད་ཕུང་པོ་བདེན་མེད་རྟོགས་པ་ལ་གང་ཟག་བདེན་མེད་རྟོགས་པ་སྔོན་དུ་འགྲོ་གི་རེད། འགྲོ་དགོས་འགྲོ་དགོས། ཕུང་པོ་བདེན་མེད་སྒྲུབ་པའི་ཕྱི་རྒོལ་རྣམ་དག་ཅིག་ཡོད་རེད། ཡོད་རེད་ཡོད་རེད། དེ་ལ་རྟགས་བཀོད་མཁན་སྔ་རྒོལ་དེ་རེད་བ། ཡོད་རེད་ཡོད་རེད། སྔ་རྒོལ་དེ་བཀོད་མི་དགོས་ནས་བཀོད་དེ་གི་ཨུ་ཚུགས་བྱས་དེ་གི་སྔ་རྒོལ་དེ་སུ་རེད། དེ་མ་རེད་མ་རེད་མ་རེད། དེ་བཀོད་མི་དགོས་ཀྱི་བཀོད་ཟེར་ཡ་མ་རེད། ནན་ཏན་བྱས་ནས་བཀོད་ཆོག་རེད་བ། བཀོད་མི་དགོས་ན་བཀོད་དགོས་མ་རེད་དེ་བཀོད་དེ་གི་ཅིག་ཡོད་ལ་རེད་བ། རེད་བ། དཔེར་ན་རྒན་ཁྱེད་རང་འདྲ་བོ་ཅིག་ན་གཡོ་སྒྱུ་ཁྲོམ་པ་ར་ཁྱེད་ནས་བྱེད་གི་མ་རེད་བ། བྱེད་གི་མ་རེད་བ་ཟེར། ཁྱོད་གཡོ་སྒྱུ་འདྲ་བོ་ཁྱེད་ཁྲོ་གི་མ་རེད་བ། ཁྱོད་གཡོ་སྒྱུ་མ་ཁྲོ་ན་ཡང་ཁྱོད་ལ་དགེ་རྒན་ཅིག་དུས་འདྲ་བ་གཡོ་སྒྱུ་ན་ཁྲོ་མ་བསྡད་ཨ་ཟེར་ལབ་སྲིད་པ་རེད། ད་ཡང་བསླབ་བྱ་རྒྱག་སྲིད་པ་རེད་བ། ཁྱོད་རང་དགེ་རྒན་དེ་ཚོ་ལབ་སྲིད་པ་རེད། དུས་འདྲ་བ་ཁྱོད་ཕྱི་ལོགས་ཅིག་འགྲོ་དུས་ཙམ་པ་དུས་འདྲ་བ་ཁྱོད་རང་གཡོ་སྒྱུ་མི་ཁྲོ་ཨ་ང་ཚོ་གང་ཧ་གོ་རེད་བ། མ་རེད། ཡིན་ན་ཡང་དགེ་རྒན་གྱིས་ཁྱོད་གཡོ་སྒྱུ་ན་ཁྲོ་འགྲོ་མ་བསྡད་ཨ་ཟེར་ཡ་འདྲ་བོ་དེ་འདྲ་བསླབ་བྱ་རྒྱག་སྲིད་པ་རེད་བ་ཟེར། དེ་རེད་པ། བྱས་ཙང་ནི་དེ་རྒྱག་མི་དགོས་ཡ་རྒྱག་རེད་ལབ་ཡོད་མ་རེད་ཟེར། དེ་ཡོད་རེད་ཟེར། དེ་འདྲ་སྔ་རྒོལ་ ཁྱོད་རང་ལ་གང་ཟག་ཆོས་ཅན་ཟེར། གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་བཞིན་གཟུགས་བརྙན་ཞེས་ཟེར་དེ་འདྲ་རྟགས་དེ་ལ། ཆོས་རྒྱལ་ཆོས་རྒྱལ། དེ་འདྲ་སྔ་རྒོལ་དེ་ དཔེར་ན་གང་ཟག་ཆོས་ཅན་ཟེར། གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་བཞིན་གཟུགས་བརྙན་ཞེས་རྟགས་ཀྱི་ཟེར་ཕྱི་རྒོལ་དེ་གས་བསྒྲུབ་བྱ་རྟོགས་པ་དེ་ཡིན་ཟེར་སྔོན་ལ་ག་རེ་རྟོགས་དགོས་རེད། བསྒྲུབ་བྱ་རྟོགས་པ་དེ་ཡིན་ཟེར་བདེན་མེད་རྟོགས་འགྲོ་རེད་བ། ད་བདེན་མེད་རྟོགས་འགྲོ་རེད་གོ། བསྒྲུབ་བྱ་རྟོགས་པའི་གོ་རིམ་གཉིས་ཡོད་བ་ཟེར། གོ་རིམ་ཡོད་རེད་ཀྱི། རྟེན་འབྲེལ་བདེན་མེད། གཟུགས་བརྙན་བདེན་མེད། གཞི་བདེན་མེད། མྱུ་གུ་བདེན་མེད། བཞི་ཀ་ཨ་ནི་རྟེན་འབྲེལ་གྱི་རྟགས་ཀྱིས་མྱུ་གུ་བདེན་མེད་སྒྲུབ་པའི་སྒྲུབ་ས་གི་ཕྱི་རྒོལ་ཡང་དག་དེ་ལ་ཨ་ནི་བསྒྲུབ་བྱ་ཡང་དག་རེད་ཟེར་ནས་ད་དེ་གསུངས་རེད་ཀྱི། ད་དེ་འདྲའི་གང་ཟག་དེ་གིས་བདེན་པ་མེད་པ་ཐོག་མ་རྟོགས་པ་དེ་ཡི་ཚེ་གཟུགས་བརྙན་དེ་འདྲ་བདེན་པ་མེད་པ་སྔོན་ལ་རྟོགས་རེད་དམ་མ་རེད། རྟོགས་རེད་རྟོགས་རེད། ཨོ་དེ་ཡིན་ན་གཟུགས་བརྙན་བདེན་པ་མེད་པ་དེ་ཆོས་ཅན་ཟེར་བ་རེད། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་མེད་ཡིན་ན་གང་ཟག་བདག་མེད་ཡིན། ཆོས་ཀྱི་བདག་མེད་རེད། ཨོ་ཆོས་ཀྱི་བདག་མེད་ཡིན་པར་ཐལ། རེད། ཡིན་ན་དེ་མངོན་པ་སྔོན་ལ་རྟོགས་པ་དེ་ཡི་ཆོས་ཀྱི་བདག་མེད་སྔོན་ལ་རྟོགས་པ་ཡིན་པར་ཐལ། རེད། རེད་སོ། རེད། ཡིན་ན་ཟེར། ད་གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་རོ། དཔེར་ན་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཞི་མེད་གང་ཟག་བཞིན་ཟེར་ན། དེ་འདྲ་ཡི་རྟགས་དེ་གི་བསྒྲུབ་བྱ་རྟོགས་པ་དེ་ཡི་ཚེ། ཡ། གཞི་མེད་གང་ཟག་ཡི་དུས་ན་བདེན་པ་མེད་པ་རྟོགས་པ་ཡིན་པའི་ཕྱིར། རེད། ཨོ་རྟོགས་པ་དེ་ཡི་ཚེ་དེ་འདྲ་ཡི་གང་ཟག་དེ་གིས་གང་ཟག་བདག་མེད་སྔོན་ལ་རྟོགས་རེད། གཞི་མེད་གང་ཟག་དེ་གང་ཟག་མ་རེད་རྒན། གཞི་མེད་གང་ཟག་དེ་ཁྱོད་གང་ཟག་མ་ཡིན་པར་ཐལ། གཞི་མེད་གང་ཟག། གཞི་མེད་གང་ཟག་ཟེར་མ་རེད། སྤྲོས་པའི་གང་ཟག་དེ་གང་ཟག་མ་རེད། གཞི་མེད་གང་ཟག་དེ་གང་ཟག་མ་རེད། ད་སྤྲོས་པའི་རྟ་གླང་ཟེར་ཡ་དེ་སྤྲོས་གཞི་དེ་སྤྲོས་པ་དེ་ཡིན་མིན་ཡིན་བརྟག་ཡོད་རེད། སྤྲོས་པ་དེ་ སྤྲོས་པའི་གང་ཟག་དེ་གང་ཟག་རེད་དམ་མ་རེད། དེ་འདྲའི་བརྟག་ཡོད་རེད་བ་གི། མ་རེད། སྤྲོས་པའི་གང་ཟག་དེ་གང་ཟག་རེད་དམ་མ་རེད། སྤྲོས་པའི་གང་ཟག་གང་ཟག་རེད་མ་རེད་ཟེར། ད་དེ་ཚོ་ཐུབ་པའི་དེ་ཚོ་བལྟས་ཏེ་མགོ་རྙོག་ཚ་ཡོད་རེད། དེ་སྐད་འགའ་ཡོད་མ་རེད། སྐད་ཆ་མ་རེད་ཟེར། ཁྱེད་རང་ལན་རྒྱག་དེ་འདྲའི་འདྲ་བོ་ཐུབ་པའི་སྐད་ཡ་དེ་དེ་ནི་ག་ཐད་ཁོ་རེ་ཡོད་མ་རེད། ཤེས་བྱ་ཐམས་ཅད་ཐུབ་པའི་སྐད་ཡ་དེ་དེ་ནི་ག་རྙོག་དྲ་ཡོད་རེད། དེ་ད་ལྟ་དཔེ་ཆ་ནི་ཡོད་ཨ་ནི་གཟུགས་བརྙན་དང་སྒྱུ་མ་ཟེར་ཡ་ཅིག་འདུག་ཨ། རྨི་ལམ་ཟེར་ཡ་གང་ཟག་དེ་གང་ཟག་རེད་དམ་མ་རེད། གཞི་མེད་གང་ཟག་དེ་གང་ཟག་རེད་དམ་མ་རེད། མཐོང་བདེ་པོ་དང་གོ་བདེ་པོ་མཐོང་བདེ་ཡ་ནོར་གྱི་མངོན་སུམ་དུ་མིག་གིས་མཐོང་ཡ་ཡོད་འཇོག་ཅོང་ཅོ་རེད་བ། ད་སྤྲོས་པའི་གང་ཟག་ཅིག་སེམས་མངོན་སུམ་དུ་མཐོང་ཡོད་རེད། དེ་སྤྲོས་པའི་གང་ཟག་རེད་ཟེར་ཅིག་བསྟན་དགོས་རེད་བ་ད། སྤྲོས་པའི་གང་ཟག་དེ་གང་ཟག་མ་ཡིན་ན་ཁྱོད་རང་ནི་དགེ་སློང་ སྤྲོས་པའི་གང་ཟག་ཅིག་ཡོད་རེད་ཟེར་བཤད་དེ་རེད་མ་གཏོགས། བྱས་ཙང་ང་ཚོ་དཔེ་ཟེར་མཁན་དེ་རེད། དེ་གོ་ཡ་ལ་ལས་སླར་གཏོང་ཟེར་གྱི་རེད་བ། ད་ཁྱེད་བར་བར་བཤད་མ་རེད། ཡིན་གཅིག་མིན་གཅིག་གི་ཁྱོད་རང་ལན་དེ་དཔེ་ སྒྱུ་མ་དང་སྨིག་རྒྱུ་དང་དེ་ནི་ག་རེ་ཡོད་རེད། ཨ་ནི། ག་རེ་ཟ། སྤྲོས་པ་དེ་ཚོའི་ནང་འགྲོ་དགོས་མ་རེད། གཟུགས་བརྙན་དེ་ཚོ་ལབ་པ་ཡིན་ན་ནི་དཔེ་བལྟ་བདེ་པོ་ཡག་པོ་ཡོད་རེད། ད་ཁྱེད་རང་ལ་མཐོང་བདེ་རེད་བ། ད་ཁྱེད་རང་ལ་དངོས་གནས་དགེ་འདུན་གྲགས་པ་ལབ་དེ་ཡ། དགེ་འདུན་གྲགས་པ་ལབ་དེ་ཡ། དགེ་འདུན་གྲགས་པ་ཡག་དེ་དེ་རིག་པ་ཡག་ དགེ་རང་གྲགས་ད། ཆོས་ཀྱི་རྒྱལ་མཚན་ལེགས་པར་བཞུགས། ཕུང་པོ་ཆོས་ཅན་རེད་བ། ཕུང་པོ་ཆོས་ཅན་བདེན་པར་མེད་དེ། དགེ་འདུན་གྲགས་པ་འདི་རིག་པ་ཡག་ཅོ་རོ་ཆོས་ཀྱི་རྒྱལ་མཚན་ལེགས་པར་བཞུགས། ཕུང་པོ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་རེད་བ། དེ་དེ་དེ་ཞུ་བ་དེ་ཞུ་བ། ཕུང་པོ་ཆོས་ང་ཅི་ནང་དེ་ཞུ་བ། ང་ཅི་ནང་ཞུ་དེ་དེ་ད་དེ་དེ་ཡ་དེ་དེ་ཡ། བདག་མེད་གཉིས་ཀྱིས་རྟོགས་པའི་གོ་རིམ་ཡོད་པ་དེ། བདག་འཛིན་གཉིས་ཀྱིས་བསྐྱེད་པའི་གོ་རིམ་དེ་འདུག་བ་ཟེར་ནས་མི་ཚོ་ཡོངས་གྲགས་འདི་དྲངས་བསྡད་ཀྱི་ཡོད་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་བདེ་བྱེད་དངོས་ལ་ཆགས་སྐྱེས་པ། ལྗོན་ཆུང་ཚུལ་དང་རམ། ཟེར་ཡ་དེ་འདི་གིས་དཔལ་ལྡན་ཟླ་བ་གྲགས་པ་གིས་ དང་པོ་གང་ཟག་གི་བདག་འཛིན་དེ་སྔོན་ལ་སྐྱེ་དགོས་པ་དེ་འདི་གཅིག་སྒྲུབ་དགོས་ཡོད་རེད། ཡང་མ་ཡིན་པ་ད་ཆོས་ཀྱི་བདག་འཛིན་ནི་སྔོན་ལ་སྐྱེ་དགོས་ཀྱི་རེད་པ་ཟེར་ནས་དབུ་མ་མདང་དགོང་གཟིགས་མཁན་དེ་ཚོ་གོ་དགོས་འདུག་པ་གཟིགས་ད། རིན་ཆེན་ཕྲེང་བའི་གི་ཚིག་དེ་གཟིགས་ཏེ། ཨ་ནི་ཆོས་ཀྱི་བདག་འཛིན་སྔོན་ལ་སྐྱེ་གི་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལས་ངར་འཛིན་སྐྱེ། ཕུང་པོའི་དོན་དུ་ཨ་ནི་དཔེ་གི་བདེན་པར་འཛིན་པའི་བདེན་འཛིན་འདི་སླེབས་ཡོང་གི་རེད། ཟེར་ཡོང་དུས། བྱས་ཙང་ད་རིན་ཆེན་ཕྲེང་བ་གིས་དང་པོ་ཆོས་ཀྱི་བདག་འཛིན་འདི་སྐྱེ་བ་དེ་སྒྲུབ། དཔལ་ལྡན་ཟླ་བ་གྲགས་པས་གང་ཟག་བདག་འཛིན་སྐྱེ་བ་དེ་ཡོད་པ་ཡིན་པ་ཡིན་ན་ད་དེ་གོ་རིམ་དེ་འདུག་ཨ་ཟེར་ན། འདི་མེད་པ་ཡིན་པ་ད་དང་པོ་གང་ཟག་གི་ཨ་ནི་དཔེ་གི་བདག་འཛིན་འདི་སྐྱེ་དགོས་ཀྱི་ཡོད་རེད། གོ་དགོས་པ་ཡིན་པ་ད་གང་ཟག་གི་བདག་མེད་འདི་དང་པོ་ཤེས་པ་བྱེད་དགོས་ཀྱི་རེད། གོ་དགོས་པ་ཡིན་པ་ད། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར་ཏེ་དབུ་མ་སྤྱི་དོན་ལས་ཟེར་དགོས་རེད། དབུ་མའི་ལྟ་བ་འཚོལ་བའི་ཕྱིར་ཞེས་པའི་གི་དབུ་མའི་ལྟ་བ་འདི་སྟོང་ཉིད་རྟོགས་པའི་གི་བློ་དེ་རེད་བ། སྟོང་ཉིད་རྟོགས་པའི་གི་བློ་དེ་ལ་དབུ་མའི་ལྟ་བ་འཚོལ་དགོས་ཀྱི་རེད། ཨ་ནི་སྟོང་ཉིད་མ་རྟོགས་ན་གང་ཟག་གི་བདག་མེད་ཤེས་ཀྱི་མ་རེད། གང་ཟག་གི་བདག་མེད་ཤེས་ན་དེ་ནི་གང་ཟག་གི་བདག་འཛིན་དེ་སྐྱེ་གི་མ་རེད། དེ་འདྲའི་རྩད་གཅོད་བྱེད་འོང་དུས། དེ་དང་པོ་གང་ཟག་གི་བདག་མེད་དེ་ཤེས་དགོས་ཀྱི་འདུག་བ་ཟེར་ནས་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར་ཟེར་བ་ཡིན་ན། མ་རེད། ཆོས་དང་གང་ཟག་གཉིས་ཀྱི་ནང་ནས་ཤུགས་ཆེ་བ་དེ་ང་ང་ཟེར་ཡ་དེ་གི་མཉམ་གཞག་མ་ཐོབ་པའི་གི་སེམས་ཅན་ཐམས་ཅད་ཀྱི་ང་ཡོད་ཕྱིན་ཆད་དེ་ལ་ང་བདེན་གྲུབ་ཏུ་སྣང་བས་ཁྱབ་ཀྱི་ཡོད་རེད། ང་ང་ཟེར་འདི་རྩ་ཆེན་པོ་དེ་སླེབས་ཡོང་གི་ཡོད་རེད། ཕལ་ཆེ་བ་ལ་དགོངས་པ་ཡིན་གྱི། ཨ་ནི་སྐྱེ་བའི་རིམ་པ་དང་པོ་བཤད་པ་མ་ཡིན་ཟེར་ནས་དེ་ནི་གསུངས་བསྡད་ཀྱི་འདུག་བ། ཕལ་ཆེ་བ་དེ་གང་ཟག་གི་ཨ་ནི་དཔེ་གི་བདག་མེད་དེ་དང་པོ་ངེས་པར་ཤེས་དགོས་པ་ཡིན་པ་ད་གང་ཟག་གི་བདེན་པར་གྲུབ་མ་གྲུབ་བརྩད་པའི་ཕྱིར་ན་ཆོས་དང་གང་ཟག་གཉིས་ཀྱི་ནང་ནས་ཨ་ནི་གང་ཟག་ལ་མཛུབ་གུ་བཙུགས་ཡོང་དགོས་རེད། ཕལ་ཆེ་བ་ལ་དགོངས་པ་རེད་ཟེར་དགོས་ཀྱི་འདུག་བ། མ་གཏོགས་རྟོགས་པའི་གོ་རིམ་ཤེས་པའི་སྐད་ཆ་གང་མ་རེད། གང་ཟག་གི་སྐབས་རེ་གང་ཟག་གི་འདི་སྐྱེ་བ་ཡོད། སྐབས་རེ་ཆོས་ལ་སྐྱེ་བ་ཡོད། གོ་རིམ་ངེས་པ་གང་མེད། འདི་གསུངས་བསྡད་ཀྱི་འདུག་བ། ཆོས་དང་གང་ཟག་གཉིས་ཟེར་ཡ་དེ། འདི་བྱས་ན་དེ་དཔེ་ཡག་པོ་ཡོད་རེད། འདི་ད་གིན་ཁྱོད་རང་ཚོ་ལུང་འདི་དྲངས་མ་སོང་ཨ། ཁ་བསྡུ་དེ་ངན་དེ་ངན་དུ་སྤྱི་དོན་རེད། མཐའ་དཔྱོད་རེད། ཞེས་དབུ་མའི་ལྟ་བ་ཐོག་མར་འཚོལ་བའི་ཚེ་དང་པོ་གང་ཟག་གི་བདག་མེད་ཤེས་པར་བྱེད་གསུངས་ཡོད་ད། པཎ་ཆེན་བསོད་ནམས་གྲགས་པས། རང་རེད་ཀྱིན།